རྒྱ་ནག་གཞུང་གི་དྲ་རྒྱའི་སྟངས་འཛིན་གྱི་ཁྲིམས་ཡིག་ཟིན་བྲིས་འདི་དངོས་སུ་གཏན་ལ་ཕབ་པ་ཡིན་ན། ཕྱི་རྒྱལ་ལ་ཡོད་པའི་བོད་པ་གཉེན་ཉེ་འཁོར་ཚོར་ཡང་ཉེས་ཆད་འགེལ་སྲིད་པར་འགྱུར་རྒྱུ་ཡིན་འདུག། རྒྱ་ནག་གཞུང་གི་དྲ་རྒྱའི་ནག་ཉེས་འགོག་པའི་ཁྲིམས་ཡིག་དོན་ཚན་68ཅན་གྱི་ཟིན་བྲིས་ཤིག་སྤྱི་ཟླ་དང་པོའི་ཚེས་31ཉིན་རྒྱ་ནག་གི་སྤྱི་ཚོགས་བདེ་འཇགས་བློན་ཆེན་ལས་ཁུངས་ཀྱིས་བཏོན་ཡོད་པ་རེད། ཁྲིམས་ཡིག་འདིའི་འོག་ཁ་པར་དང་དྲ་རྒྱ། དངུལ་ཁང་སོགས་ལ་རྒྱ་ནག་གཞུང་གི་མི་སྣ་ཚོས་ལྟ་ཞིབ་བྱས་ཆོག་པར་འགྱུར་གྱི་ཡོད་པར་བརྟེན། རྒྱ་ནག་གཞུང་གི་སྲིད་བྱུས་ལངས་ཕྱོགས་དང་འགལ་བའི་ལས་དོན་བྱེད་མཁན་གྱི་དོགས་གཞི་ཡོད་རིགས་ལ། འཕྲལ་དུ་འཛིན་བཟུང་དང་དོ་དམ་བྱེད་སླ་བའི་ཆ་རྐྱེན་བསྐྲུན་པ་མ་ཟད། དོགས་ཡོད་མི་སྣ་ཚོ་རྒྱལ་ཁབ་ནས་ཕྱིར་ཐོན་མི་ཆོག་པའི་དམ་དྲག་བྱེད་རྒྱུའི་ཆ་རྐྱེན་ཡང་བསྐྲུན་ཡོད་པ་རེད། དོ་དམ་གྱི་བྱེད་སྒོ་འདི་དག་ཕྱི་ལོ་2016གི་དྲ་ལམ་བདེ་འཇགས་ཀྱི་ཁྲིམས་དང་། ད་ག་ནང་བཞིན་2021གི་དྲ་ཐོག་གནས་ཚུལ་ཁྲིམས་ཡིག་བཅས་སྒྲིག་སྲོལ་ཁག་རྒྱ་ནག་གི་ཁྲིམས་གཞི་གཅིག་གི་འོག་ཏུ་མཉམ་འདུས་བྱས་ཏེ། རྒྱལ་ཁབ་ཀྱི་ཁྲིམས་འཆར་ཞིག་ཆགས་ཀྱི་ཡོད་པ་རེད། བོད་ནང་དུ་དྲ་རྒྱ་དང་རྒྱུན་ལྡན་གྱི་བྱ་གཞག་ཐོག་ལ་དམ་དྲག་བྱེད་བཞིན་ཡོད་པ་དེ་སྒྲོམ་གཞི་གཅིག་གི་འོག་ཏུ་བཅུག་སྟེ། གཞུང་གི་མི་སྣ་ཚོས་ལྟ་སྲུང་བྱེད་བདེ་རུ་གཏོང་བ་ཞིག་དང་། ད་ལྟའི་ཆར་ཉེན་རྟོག་པ་ཚོས་ལྟ་སྲུང་དང་དམ་དྲག་བྱེད་བཞིན་ཡོད་པ་དེ་ད་དུང་དོ་ནན་དུ་གཏོང་རྒྱུའི་ཆེད་དུ་དམིགས་པ་རེད་ཅེས། ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་གཞོན་པ་མ་ཡ་ཝང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བོད་ནང་དུ་མཚོན་པ་ཡིན་ན། དེ་སྔ་བོད་མི་མང་དག་ཅིག་གིས་དྲ་ཐོག་ཏུ་བསམ་ཚུལ་བརྗོད་པར་བསྙད་དེ། ལོ་མང་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཀལ་བ། དཔེར་ན་མདོ་སྨད་བླ་བྲང་གི་འཇིགས་མེད་རྒྱ་མཚོ་ལགས་དང་། དེ་མིན་ཕྱི་ལ་གནས་ཚུལ་སྤྲད་པའི་ཉེས་མིང་འོག་ལྷ་སར་ཡོད་པའི་ཨོ་སི་ཀྲི་ལི་ཡའི་འཕྲོད་བསྟེན་ཚན་པ་གཅིག་གི་ཆེད་དུ་ཕྱག་ལས་གནང་མཁན་དབང་འདུས་ལགས་སུ་ཚེ་བཙོན་གྱི་ཁྲིམས་ཆད་བཀལ་བ་དང་། མིག་དམར་དོན་གྲུབ་ལགས་སུ་ལོ་14། ད་ག་ནང་བཞིན་བོད་མི་གཞན་གསུམ་ལ་ལོ་10ནས་15བར་གྱི་ཁྲིམས་ཆད་བཀལ་བ་སོགས་བྱུང་ཡོད་པ་རེད། A Tibetan family member being based outside of China. བོད་ནང་གི་བོད་མི་གང་ཞིག་གིས་བོད་དང་རྒྱ་ནག་གི་ཕྱི་ཕྱོགས་སུ་ཡོད་པའི་གཉེན་ཉེ་འཁོར་ཚོར་གནས་ཚུལ་སྤྲོད་པ་དང་། དེ་མིན་ཕྱི་རྒྱལ་གྱི་ཚོགས་སྡེ་གང་ཞིག་གིས་དེ་འབྲེལ་གྱི་ལས་དོན་སྤེལ་བ་ཡིན་ན། དེ་དག་ཀྱང་ཁྲིམས་འདི་འགལ་འཛོལ་བྱེད་པར་བརྩི་རྒྱུའི་ཆ་རྐྱེན་བསྐྲུན་ཡོད་ལ། ཁྲིམས་གཞི་འདི་འགལ་འཛོལ་བྱེད་མཁན་གྱི་ཕྱི་རྒྱལ་དུ་ཡོད་པའི་གཉེན་ཉེ་འཁོར་དེ་དག་བོད་དང་རྒྱ་ནག་ཏུ་བསྐྱོད་པ་ཡིན་ན། ཁྲིམས་གཞི་འདི་འགལ་འཛོལ་བྱས་པའི་ཉེས་མིང་འོག་ཉེས་ཆད་གཅོད་སྲིད་པའི་ཉེན་ཁར་གྱུར་ཡོད་པ་རེད་ཅེས་གསུངས་ཀྱི་འདུག། བོད་ཕྱི་ནང་གཉིས་ལ་ཡོད་པའི་ཨ་ནི་ཅིག་བོད་རིགས་སྤུན་ཟླ་རེད། ཕ་མ་སྤུན་ཀྱག་རེད། འདི་འདྲའི་ནང་ལོགས་འབྲེལ་བ་བྱེད་ཡས་ཀྱི་གནས་སྟངས་འདི་ཨ་ནི་ཁག་རུ་འགྲོ་གི་ཡོད་པ་འདི་མངོན་གསལ་ཆགས་ཀྱི་འདུག་ར། གལ་སྲིད་ད་ད་ལྟའི་གི་ཟིན་བྲིས་འདི་ཨ་ནི་མ་འོངས་པ་ད་ཁྲིམས་འཆར་ཆགས་པ་ཡིན་པ་ཡིན་ན། རྒྱ་ནག་གི་ཁྱོན་ཡོངས་ནས་ཅིག་བོད་ཙམ་མ་ཟད་ཨ་ནི་གྲངས་ཉུང་མི་རིགས་ཀྱི་དེ་ཅིག་མངའ་ཁོངས་མང་པོ་ཅིག་ནང་ལོགས་ལ་ཚོད་འཛིན་བྱས་རེད། ནན་པོ་གི་ཐོག་ནས་ཨ་ནི་ཅིག་འཕྲུལ་ཆས་ཀྱི་ཐོག་ནས་ཅིག་ད་མི་མང་ཨ་ནི་འཕག་ས་མེད་རྒྱུ་བཟོ་ཡས་ཀྱི་གནས་སྟངས་ཨ་ནི་ཛ་དྲག་ཅིག་ཆགས་ཀྱི་འདུག་ཞུ་ཡས་ཡིན། ཁྲིམས་ཡིག་ཟིན་བྲིས་འདིའི་ནང་དོན་ལྟར་ན། བོད་དང་རྒྱ་ནག་ནང་དུ་ཁ་པར་དང་དྲ་རྒྱ་བཀོལ་སྤྱོད་བྱེད་པར་ངོ་སྤྲོད་དཔང་ཡིག་དེབ་འགོད་བྱེད་དགོས་ཀྱི་ཡོད་པས། ཁག་ཅིག་གིས་དྲ་ཐོག་ཏུ་སྨྱུག་མིང་སོགས་བེད་སྤྱོད་བྱེད་མཁན་ཡོད་ཀྱང་། དེ་འདྲའི་བཀོལ་སྤྱོད་བྱེད་མཁན་སུ་ཡིན་གཞུང་གིས་ལམ་སེང་ཤེས་རྟོགས་ཐུབ་སྟེ། འགྲོ་འདུག་སྤྱོད་གསུམ་ལ་འཕྲལ་དུ་དམ་དྲག་བྱེད་སླ་བར་འགྱུར་གྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཁྲིམས་ཡིག་ཟིན་བྲིས་བཏོན་པ་དེའི་ནང་ལ། དྲ་ཐོག་ནག་ཉེས་དང་མགོ་སྐོར་གཏོང་བའི་བྱ་སྤྱོད། བྱིས་པའི་འཁྲིག་སྤྱོད་ཀྱི་བརྙན། ཁྲིམས་འགལ་གྱི་དངུལ་གཏོང་ལེན་བྱེད་པ་ཁག་ལ་རྡུང་རྡེག་གཏོང་རྒྱུ་ཡིན་ཟེར། རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།